ཚང་མ་ཁམས་བཟང་། ང་གནམ་མཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ནང་ཡིན་པ་དང་པོ་དགོང་དག་ཨ་རི་ལ་མཚོན་པ་ཡིན་ན་རེས་གཟའ་ཟླ་བ་2125། སྤྱི་ཟླ་དང་པོའི་ཚེས་20ཉིན་དེ་མིན་ན་ཨ་རིའི་ལོ་རྒྱུས་ནང་མཚོན་པ་ཡིན་ན་ཧ་ཅང་གི་དྲན་གསོ་ཆེ་བའི་ཉིན་མོ་ཅིག་རེད་ཤག་ལ། དེ་ནང་བཞིན་གྱི་ནི་ད་ཨ་རིའི་སྐད་གྲགས་ཆེ་བའི་མཱ་ཏིན་ལུ་ཐར་ཀིང་ཁོང་གི་འཁྲུངས་སྐར་གྱི་ཉིན་མོ་ཅིག་རེད་ཤག་རེད་པ། བྱས་ཙང་ཨ་ནི་ཨ་རིའི་གི་ས་ཆ་ཝ་ཤིང་ཏོན་ཌི་སི་ཞེས་པའི་གྲོང་ཁྱེར་ཆེན་པོ་དེ་ནང་ཡིན་པ་ཡིན་ན་ཨ་རིའི་སྲིད་འཛིན་འོས་འདེམས་རྒྱལ་ཁ་ཐོབ་པའི་ཨ་ནི་ཌོ་ནལ་ཊམ་ཁོང་ཨ་ནི་སྲིད་འཛིན་47པ་དེ་ལ་ཨ་ནི་བསྐོ་བཞག་གནང་ཡ་གི་མནའ་འབུལ་དམ་བཅའ་ཅིག་ཕུལ་གནང་ཡོད་འདུག་ག་མནའ་འབུལ་དམ་བཅའི་མཛད་སྒོ་ཅིག་ཚོགས་གནང་ཤག་བྱས་ཙང་མཛད་སྒོ་འདི་དང་འབྲེལ་བའི་ཨ་ནི་གུས་མོས་དེ་རིང་གི་ལེ་ཚན་ནང་ཁྱེད་རང་ཚོ་ལ་ག་རེ་སྐོར་ངོ་སྤྲོད་ཞུ་ཡ་ཡིན་ལབ་ཡིན་ན། མཛད་སྒོ་དེ་ཚོགས་ས་ས་ཆ་ག་པར་ཡིན་མིན་དང་། དེ་ནང་བཞིན་གྱི་ཨ་ནི་མཛད་སྒོ་དེ་ཚོགས་གནང་དུས་སྲིད་འཛིན་ཊམ་ཁོང་གིས་ཡིན་མིན་ན་གཏམ་བཤད་ག་རེ་ག་རེ་གནང་ཡོད་མེད་དང་། དེ་ནང་བཞིན་གྱི་ཕ་གིའི་མཛད་སྒོ་དེ་ལ་ཡིན་མིན་ན་སྐུ་མགྲོན་སུ་སུ་ཕེབས་ཡོད་མེད་ལ་སོགས་པ་ཨ་ནི་དེ་རིང་གི་ལེ་ཚན་འདིའི་བརྒྱུད་བྱས་ཁྱེད་རང་ཚོ་ལ་ཨ་ནི་མཉམ་སྤྱོད་ཞུ་ཡ་ཡིན། ཁྱེད་རང་ཚོས་ནི་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། དེ་རིང་གི་ལེ་ཚན་འདི་ནང་གི་མི་སྣ་གཙོ་བོ་དེ་ཡིན་མིན་ན་ཨ་ནི་ཌོ་ནལ་ཊམ་ཁོང་རེད་ཤག་རེད་པ། ཁོང་གི་མི་ཚེའི་ལོ་རྒྱུས་མདོར་བསྡུས་ཅིག་ཁྱེད་རང་ཚོ་ལ་ཞུས་པ་ཡིན་ན། ཁོང་ཡིན་མིན་ན་སྤྱི་ལོ་1946ཟླ་བ་དྲུག་པའི་ཚེས་པ་14ཉིན་དུ་ཨ་རིའི་རྒྱལ་ས་ནིའུ་ཡོག་ཞེས་པ་དེ་ལ་འཁྲུངས་གནང་ཤག་རེད་པ། ཨ་ནི་ད་ལོའི་ཆ་ནས་ཡིན་པ་ཡིན་ན་ཁོང་དགུང་ལོ་78ལ་ཕེབས་ཀྱི་འདུག་ཟེར་བ། ད་ཁོང་གི་མི་ཚེའི་བརྒྱུད་རིམ་འདི་ནང་ལ་ཕྱིར་བལྟས་ཅིག་བལྟས་བྱས་ཨ་ནི་ཁྱེད་རང་ཚོ་ལ་ཅིག་ཞུས་པ་ཡིན་ན། ཁོང་ཡིན་མིན་ན་ཚོང་པ་ཅིག་རེད་ཤག་རེད་པ། ཚོང་པ་བྱས་ཨ་ནི་ཕྱུག་བདག་ཅིག་རེད་ཤག་ད་སྔོན་མ་སྔོན་མ་དུས་རབས་70དང་60དང་80དང་90འི་ནང་གི་ཡིན་པ་ཡིན་ན་ཁོང་ཡིན་མིན་ན་ཕྱུག་བདག་ཅིག་རེད་ཤག་རེད་པ། བྱས་ཙང་ཨ་ནི་དེ་ནང་བཞིན་གྱི་ད་ལྟ་ནིའུ་ཡོག་ལ་ཡིན་པ་ཡིན་ན་སྔོན་མ་ཡིན་པ་ཡིན་ན་དུས་རབས་80འི་ནང་དེ་བ་ལ་ཨ་ནི་དཔལ་འབྱོར་ཉམས་རྒུད་ཆེན་པོ་ཞིག་འགྲོ་དུས་ཙམ་པ་ཡིན་མིན་ན་ཁོང་གིས་ཡིན་མིན་ན་འདི་དཔལ་འབྱོར་སླར་གསོ་བྱེད་ཐུབ་ཡ་དང་མི་མང་མང་པོ་ཅིག་ལ་ཨ་ནི་ག་རེ་ལས་ཀའི་གོ་སྐབས་གནང་ཤག་དེ་ནང་བཞིན་གྱི་ཊམ་ཊ་ཝར་ཞེས་པ་ཅིག་འདུག་ག་ཁང་པའི་ཊམ་གྱི་ཕོ་བྲང་ལབ་དགོས་རེད། ཁང་པ་ཆེན་པོ་ཞིག་འདུག་འོ་དེ་བཟོས་གནང་ཤག་ཟེར་བ། ཨ་ནི་དེ་ནང་བཞིན་གྱི་ཁོང་ལ་ཆ་མཚོན་པ་ཡིན་ན་ཁོང་གི་པཱ་ལགས་དེ་ཚོ་ཡིན་པ་ཡིན་ན་ལས་ཨ་ནི་ཨ་རིའི་ནང་ལོགས་ལ་འདུག་སེ་ཕྱག་ལས་གནང་བཞུགས་མཁན་ཅིག་རེད་ཤག་ཟེར་བ། དེ་ཁང་པའི་སྒང་ལ་ཚོང་བརྒྱབ་བྱས་རེལ་ཨེ་སི་ཊེཊ་ལབ་ར། ཚོང་པ་ཅིག་རེད་ཤག་རེད་པ། ཁོང་གི་ཕ་དམ་པ་དེ་ཚོ་ཡིན་པ་ཡིན་ན་ལས་ཁོང་གི་ཕ་དམ་པའི་བརྒྱུད་ནས་ཨ་ནི་ཁོ་རང་གིས་མུ་མཐུད་བྱས་ནས་ཨ་ནི་ཚོང་བསྐྱོན་ཤག་ཟེར་བ། ཨ་ནི་དཔལ་འབྱོར་ཐོག་ནས་ཡིན་ན་ཁོ་རང་ཡིན་པ་ཡིན་ན་ཨ་ནི་ས་ཡ་མང་པོ་བདག་པོ་རེད་ཤག་དེ་ནང་བཞིན་གྱི་ཁོང་གིས་ཡིན་པ་ཡིན་ན་ཆབ་སྲིད་སྒང་ལ་འདུག་སེ་བྱས་ནས་གོམ་པ་སྐྱོན་ཡ་འགོ་བཙུགས་འདུག་ག་ཁོང་གི་ཆབ་སྲིད་ཀྱི་ལམ་བུ་འདི་ག་དུས་འགོ་བཙུགས་འདུག་ལབ་ཡིན་ན་2007ནས་2021ནས་འདུག་སེ་ལོ་བཞིའི་རིང་ཨ་རིའི་སྲིད་འཛིན་45འདི་ལ་ཨ་ནི་ཁོང་འོས་བསྡུར་ཐད་བྱས་ཨ་ནི་འོས་བསྡུ་ཐོབ་ཙང་ཁོང་ཨ་རིའི་སྲིད་འཛིན་45འདི་གནང་ཤག་ཟེར་བ། ལོ་བཞིའི་རིང་ལ། དེ་ནས་ཡིན་པ་ཡིན་ན་ད་ཁོང་ཡིན་ན་སྤྱི་མཐུན་གྲོས་ཚོགས་འདུག་ག་སྤྱི་མཐུན་གྲོས་ཚོགས་ཀྱི་རྒྱབ་སྐྱོར་བ་ལ་ཡང་བསྐྱར་ད་2024ཡོད་རེད་པ། 2024ནང་ལ་ཡིན་པ་ཡིན་ན་ཡང་འོས་བསྡུ་ལ་ཡར་བཞེངས་བྱས་ཡིན་པ་ཡིན་ན་སྲིད་འཛིན་ཐེངས་མ་གཉིས་བྱས་ཡོད་ཟེར་གྱི་འདུག་རྩ་ཁྲིམས་གཞིར་བཟུང་ན་ཨ་ནི་ཨ་རིའི་ནང་ཡིན་པ་ཡིན་ན་སྲིད་འཛིན་གྱི་འོས་ཤོག་ནང་ལ་ཨ་ནི་ཐེངས་མ་གཉིས་ལངས་ཡོད་གསུངས་འདུག་ཁོང་ཡིན་པ་ན་2024ནང་ཡར་ལངས་བྱས་ཡིན་པ་ཡིན་ན་ཨ་ནི་ཁོང་ལ་ཡང་རྒྱལ་ཁ་ཐོབ་ཤག་བྱས་ཙང་ཨ་ནི་དེ་རིང་ཁ་སང་ལ་ཆ་མཚོན་པ་ཡིན་ན་སྤྱི་ཟླ་དང་པོ་ཚེས་པ་20ལ་མཚོན་པ་ཡིན་ན་ཨ་ནི་ཁོང་ད་སྲིད་འཛིན་47པ་དེ་ཆགས་བྱས་ཨ་ནི་ཉི་མ་དེའི་སྲུང་བརྩི་ཞུ་ཡས་དེ་ནང་བཞིན་གྱི་དམ་བཅའ་བཞག་ཡས་ཀྱི་ཉིན་མོ་ཅིག་རེད་ཤག་ལ། ཨ་ནི་ཨ་རིའི་སྲིད་འཛིན་ཊམ་གྱིས་སྲིད་འཛིན་47པའི་དམ་བཅའ་འདི་ཨ་ནི་ཚོགས་གནང་སའི་ས་ཆ་དེ་ག་པར་འདུག་ལབ་ཡིན་ན་ཨ་རིའི་ཝ་ཤིང་ཏོན་ཌི་སི་གྲོང་ཁྱེར་ཝ་ཤིང་ཏོན་ཌི་སི་དུ་ཡོད་པའི་The Capitol Rotunda ཞེས་པའི་གྲོས་ཚོགས་ཤིག་འདུག་འོ་དེ་ནང་ཚོགས་གནང་ཤག་ཟེར་བ། དང་པོ་འཆར་གཞི་བྱས་པ་ཡིན་ན་ཨ་ནི་The Capitol Rotunda ཞེས་པའི་ཨ་ནི་ཚོགས་ཁང་འདིའི་ཕྱི་ལོགས་ལ་འདུག་བྱས་ཚོགས་གནང་ཡ་བྱས་ཤག་ཡིན་ནའི་ལས་ད་ལྟ་ཝ་ཤིང་ཏོན་ཌི་སི་ལ་ཡིན་ན་གནམ་གཤིས་ཧ་ཅང་གི་གྲང་མོ་ཡོད་ས་རེད་པ། བྱས་ཙང་གྲང་མོ་ཡོད་པའི་རྐྱེན་གྱིས་ཨ་ནི་ད་ལྟའི་ཁོ་རང་ཚོའི་མཛད་སྒོ་དེ་ཡིན་པ་ཡིན་ན་ནང་ལོགས་འདུག་བྱས་ཚོགས་གནང་ཤག་ཟེར་བ། དང་པོ་དགོང་དག་ཡིན་པ་ཡིན་ན་ཨ་རི་ལ་མཚོན་པ་ཡིན་ན་ཨ་ནི་ཚོགས་གནང་དུས་ཙམ་པ་ཡིན་པ་ཡིན་ན་ད་ས་ཆ་དེ་ཡིན་པ་ཡིན་ན་ཏོག་ཙམ་ཞིག་ཆུང་ཆུང་ཡོད་ས་རེད་པ། མི་600ཙམ་ཆུད་ཡས་ཀྱི་དེ་ཡོད་ས་མ་རེད། བྱས་ཙང་ཨ་ནི་ཨ་རིའི་གི་སྲིད་འཛིན་གྱི་དམ་འབུལ་གྱི་མཛད་སྒོ་དེ་ཨ་ནི་ད་ལྟ་The Capitol Rotunda ཞེས་པའི་ཚོགས་ཁང་དེ་ནང་ཚོགས་གནང་ཤག The Capitol Rotunda ཞེས་པའི་ཨ་ནི་ཚོགས་ཁང་དེ་ཡིན་པ་ཡིན་ན་ཨ་ནི་དེ་ཡིན་པ་ཡིན་ན་སྤྱི་ལོ་1818ནས་སྤྱི་ལོ་1824བར་འདུག་སེ་བཞེངས་གནང་རྒྱུ་ཤག་རེད་པ། ད་ལྟའི་བར་ལ་ཡིན་པ་ཡིན་ན་ལོ་200ཅིག་འགྲོ་ཚར་རྒྱུ་ཅིག་གི་རྙིང་པ་རྙིང་པ་རེད་ཤག་ཚོགས་ཁང་དེ་ཡིན་པ་ཡིན་ན། དེ་ནང་བཞིན་གྱི་ད་ཚོགས་ཁང་དེ་རྙིང་པ་ཡིན་དུས་ཙམ་པ་ཡིན་པ་ཡིན་ན་2013ལོ་ལ་ཡིན་པ་ཡིན་ན་ད་དེ་ཡང་བསྐྱར་བཟོ་བཅོས་བསྐྱོན་གནང་ཤག་རེད་པ། བཟོ་བཅོས་བསྐྱོན་གནང་རྒྱུ་མཚན་ག་རེ་ལབ་ན་ད་ལོ་200ཕྱིན་པའི་ཚོགས་ཁང་ཅིག་ཡིན་དུས་ཙམ་པ་ཚོགས་ཁང་དེ་ཡིན་པ་ཡིན་ན་ལས་ལོ་རྒྱུས་ཧ་ཅང་མང་པོ་ཡོད་པའི་ཚོགས་ཁང་རྙིང་པ་ཅིག་ཆགས་བསྡད་འདུག་ཨ་རི་ལ་མཚོན་པ་ཡིན་ན། བྱས་ཙང་2013ལོ་ལ་ཡིན་པ་ཡིན་ན་ཨ་རིའི་འགྲོ་སོང་ཕོན་ཆེན་པོ་ཞིག་བཏང་གནང་ཤག་རེད་པ། ས་ཡ་10། བཏང་གནང་བྱས་ཡིན་པས་ན་ཡང་བསྐྱར་བསྐྱར་གསོ་གནང་བཞག་ཟེར་བ། ཨ་ནི་ད་ལྟའི་ཆ་ནས་ཡིན་པས་ན་ཨ་ནི་མདང་དགོང་དགོང་དག་ཁྲོམ་སྲིད་འཛིན་47པ་ཁོང་ཨ་ནི་འདི་ནང་ལོགས་ལ་མཛད་སྒོ་ཚོགས་གནང་བཞག་མང་པོ་ཅིག་གིས་ཡུ་ཊུབ་ནང་གཟིགས་ཡོད་ཀྱི་རེད་པ། གསར་ཁང་བརྒྱུད་ནས་ཡིན་པས་ན་ད་ལྟ་དམ་འབུལ་གྱི་མཛད་སྒོ་འདི་ཚོགས་གནང་དུས་ཡིན་པས་ན་ད་ཚོགས་ཁང་འདི་ནང་ལ་ཡིན་པས་ན་Capitol Rotunda ཞེས་པ་འདི་ནང་ཡིན་པས་ན་ཨ་ནི་མི་མང་པོ་ཞེ་པོ་ཅིག་ཕེབས་འདུག་མི་མང་པོ་འདི་མང་ཆེ་ཅིག་ཆབ་སྲིད་པ་རེད་ཟེར་འདུག་ཨ་རི་ནང་ད་ཆབ་སྲིད་པ་འདི་ཡོད་རེད་པ། དེ་ནང་བཞིན་གྱི་ད་ད་ལྟའི་ཨ་རིའི་ལོ་རྒྱུས་ནང་བྱུང་མྱོང་མེད་སྐྱོ་འདི་ག་རེ་འདུག་ཞུས་པ་ཡིན་ན། སྔོན་མ་ནས་ད་ཆབ་སྲིད་པ་མཛད་སྒོ་འདི་ཚོགས་གནང་དུས་ནི་ཆབ་སྲིད་པའི་མི་སྣ་འདྲ་མ་འདྲ་ཡོད་རེད་པ། འོ་དེ་ཚོ་སྐད་གྲགས་ཆེན་པོ་དེ་ཚོ་སྐད་བཏང་གནང་ཡོད་ས་རེད། ཡིན་ནའི་ལས་ད་ལོ་ཡིན་པས་ན་ད་ཌོ་ནལ་ཁྲོམ་ཁོང་གིས་དམིགས་བསལ་རེ་བྱས་བྱས་ཡིན་པས་ན་ཚོང་པ་ཡོད་རེད་པ། ཨ་རི་ནང་གི་ཚོང་པ་སྐད་གྲགས་ཆེན་པོ་འདྲ་དཔེ་ཆ་བཞག་ན་ཨེ་ལོན་མཱ་སི་ད་ད་ལྟ་ཊིམ་ཀུག་ཀུ་ཤུ་རྟགས་ཅན་གྱི་སྦྱིན་བདག་ལགས་བྱས། དེ་ནས་ཡིན་པས་ན་ངོ་དེབ་ཀྱི་སྦྱིན་བདག་ལགས་ཡོད་པ། མཱག་ཛུ་ཀེན་བར་འོ་འདི་བྱས། དེ་ནང་བཞིན་གྱི་ད་ལྟ་AI་OpenAI་ཞེས་པའི་ད་སྦྱིན་བདག་ལགས་འདྲ་ཡོད་རེད་པ། དེ་ནང་བཞིན་གུ་གལ་གྱི་སྦྱིན་བདག་ལགས་ལ་སོགས་པ་མང་པོ་ཅིག་གདན་འདྲེན་ཞུས་གནང་ཤག་དེ་ཆ་མཚོན་པ་ཡིན་ན་ཨ་རིའི་གི་ལོ་རྒྱུས་ནང་གསར་པ་ཅིག་རེད་ཤག་ད་དེ་ནས་ཡིན་པ་ན་ཁྱེད་རང་ཚོས་ནི་བརྙན་ཐུང་ནང་གཟིགས་པ་ནང་བཞིན་ཨ་ནི་ཚོགས་ཁང་འདི་ནང་ལ་ཡིན་པ་ཡིན་ན་མི་མང་པོ་ཅིག་ཕེབས་འདུག་ཕེབས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་དང་པོ་ད་མི་མང་པོ་ཅིག་བར་ཞུགས་བྱས་ཨ་ནི་ཚོང་པ་ཆེན་པོ་དེ་ཚོ་ཕེབས་བྱས། དེ་ནས་ད་ཁྲོམ་གྱི་ནང་མི་དེ་ཚོ་ཕེབས་མ་ཟད་ཨ་ནི་དེ་སྔོན་མ་གི་སྲིད་འཛིན་ཟུར་པ་ཡོད་པ། ཟུར་པ་དེ་ཚོ་ཕེབས། ཟུར་པ་ཕེབས་བྱས་ཡིན་པ་ཡིན་ན་ཨ་ནི་མཐའ་མའི་ཐག་གཅོད་དེ་འདི་ཕེབས་སོང་། ཌོ་ནལ་ཁྲོམ་ཁོ་རང་ཕེབས་སོང་། ཨ་ནི་ཕེབས་ཚར་བའི་རྗེས་སུ་ཡིན་པ་ཡིན་ན་ཨ་ནི་དང་པོ་དེ་འདི་རེད་ཤག་ཁོ་རང་ཚོ་ད་ལྟ་ཡེ་ཤུའི་མཆོད་དཔོན་ཡོད་པ། ད་Father ལབ་རེད་པ། ཨིན་ཇི་ནང་བཤད་པ་ན་ཡེ་ཤུའི་མཆོད་དཔོན་གྱིས་ཡིན་པ་ཡིན་ན་དང་པོ་ཨ་རིའི་སྲིད་འཛིན་གཞོན་པ་ཡོད་རེད་པ། Vice President ལབ་རེད་པ། གཞོན་པ་ཁོང་ལ་ཡིན་པ་ཡིན་ན་ཨ་མནའ་སྐྱེལ་གྱི་དམ་བཅའ་དེ་བཞག་བཅུག་གནང་སོང་། སྲིད་འཛིན་གཞོན་པ། ཨིན་ཇི་ནང་བཤད་ན་Vice President ལབ་རེད་པ། ཁོང་ལ་ཆ་མཚོན་པ་ཡིན་ན་མཚན་ལ་ག་རེ་ཞུ་འདུག་ལབ་ན་James David Vance ལབ་འདུག་པ། ད་ལོ་ཡིན་པ་ཡིན་ན་ད་ཁོ་རང་དགུང་ལོ་40རེད་ཤག་དེ་ནང་བཞིན་ཁོང་སུ་མཉམ་དུ་ཕེབས་འདུག་ལབ་ཡིན་ན་ཁོང་གི་སྐུ་ཟླ་རྒྱ་གར་གྱི་བུད་མེད་ཅིག་རེད་ཤག་རེད་པ། རྒྱ་གར་སྐུ་ཟླ་དེ་ཡིན་པ་ཡིན་ན་འདི་རེད་ཤག་རེད། ཁྲིམས་དཔོན་ལོ་ཡར་ལབ་རེད་པ། ཁྲིམས་དཔོན་ཅིག་རེད་ཤག་ད་ལོ་ཡིན་པ་ཡིན་ན་ལོ་39རེད་ཤག་ཁོ་གཉིས་བར་དུ་བུ་མོ་ཆུང་ཆུང་ཞིག་འདུག་འོ་འདི་ཁྲིད་བྱས་ཕེབས་ཤག་ཟེར་བ། ཨ་ནི་བུ་མོ་ད་ལྟ་ཁོང་གི་སྐུ་ཟླ་དེ་མཚོན་པ་ཡིན་ན་པཱ་ལགས་ཨ་མ་ལགས་རྒྱ་གར་ནས་ཕེབས་སྐྱོད་བྱས། ཨ་ནི་མོ་རང་ཀེ་ལི་ཧྥོར་ནི་ཡ་མངའ་སྡེ་ལ་འཁྲུངས་སྐྱོད་ཅིག་རེད་ཤག་ཟེར་བ། ཁྲིམས་རྩོད་པ་ཅིག་རེད་ཤག་ཁོ་རང་གི་བཟའ་ཟླའི་མཚན་ལ་ཡིན་ན་ཨུ་ཤ་ཝན་སི་ཟེར་གྱི་འདུག་ར། ཨ་ནི་ཁོང་ད་དེ་ཡེ་ཤུའི་མཆོད་དཔོན་གྱིས་ཁོང་ལ་དམ་བཅའ་བཞག་བཅུག་ཟེར་བ། དེ་ནས་ཁོང་རང་གྲུབ་པ་དང་དེ་ནས་ཡིན་ན་ཌོ་ནལ་ཁྲོམ་ཕེབས་བྱས་ཡིན་པ་ཡིན་ན་ཁོང་ལ་དམ་བཅའ་བཞག་བཅུག་སོང་ཟེར་བ། ད་ཡེ་ཤུའི་མཆོད་དཔོན་གྱིས་གཅིག་གསུངས། བཀའ་མོལ་གཅིག་གསུངས། ཨ་ནི་ཡིན་པ་ཡིན་ན་ཁྲོམ་གྱིས་ཡིན་པ་ཡིན་ན་དེ་ལད་ཟློས་བྱས་བཅུག་པ། དེ་རྐུབ་ལ་འོང་དེ་བྱས། བཀའ་མོལ་ཐུང་ཐུང་ཞིག་འདུག་ར་བ། འོང་དེ་ག་རེ་ཡོད་མེད་ངས་ཁྱེད་རང་ཚོ་ལ་ངོ་སྤྲོད་ཅིག་ཞུས་པ་ཡིན་ན། ཡེ་ཤུའི་མཆོད་དཔོན་གྱིས་འདུག་སེ་བྱས་ནས་གཟབ་ནན་གྱི་དམ་བཅའ་ཅིག་བཞག་གནང་ཟེར་བ། ཨ་ནི་དེ་ཁོ་རང་ཁྲོམ་གྱིས་ཡིན་ནའི་ལད་ཟློས་གནང་སོང་། དོན་ག་རེ་གསུངས་སོང་ལབ་ཡིན་ན། ད་སྲིད་འཛིན་གྱི་ད་སྲིད་འཛིན་གསར་པ་རེད་པ། ཁོ་རང་སྲིད་འཛིན་གསར་པ་ཡིན་དུས་ཙམ་པ་ཨ་ནི་སྲིད་འཛིན་གྱི་ལས་འགན་ཡོད་རེད་པ། ད་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་ལས་འགན་དེ་ཡིན་པ་ཡིན་ན་གཟབ་ནན་བྱས་ནས་ཨ་ནི་དེ་ལ་དད་པ་དང་གུས་ཞབས་དང་སྲུང་བརྩི་བྱས་ཡིན་གསུངས་སོང་། ཨ་ནི་ཡེ་ཤུའི་མཆོད་དཔོན་ག་རེ་གསུངས་སོང་ལབ་ཡིན་ན། འདི་ལབ་ཟེར་བ། ད་ངའི་ནུས་ཚད་ཡོད་རྒུས་ཨ་ནི་ཨ་རིའི་གི་རྩ་ཁྲིམས་འདི་ལ་སྲུང་སྐྱོབ་བྱས་ཡིན་ཟེར་འདུག་བྱས་ནས་ཨ་ནི་ཁྲོམ་ཁོ་རང་གིས་ཡང་བསྐྱར་འདུག་གསུངས་ཟེར་བ། ཨ་ནི་འདི་གསུངས་ཚར་བའི་རྗེས་སུ་ཡིན་པ་ན་ཨ་ནི་འདི་གསུངས་སོང་། Help me God ཟེར། དཀོན་མཆོག་གིས་ང་ཨ་ནི་རོགས་པ་གནང་རོགས་གནང་ཟེར་འདུག་བྱས་ནས་གསུངས་ཟེར་བ། ཨ་ནི་གསུངས་ཚར་བའི་རྗེས་སུ་ཡིན་ན་ཡེ་ཤུའི་མཆོད་དཔོན་ཁོང་གིས་ཡིན་པ་ན་ཁོང་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་གསུངས་སོང་། ཨ་ནི་དེ་རིང་ནས་བྱས་ཁྱེད་རང་ད་ད་ལྟ་ནས་བྱས་ཁྱེད་རང་ཨ་རིའི་སྲིད་འཛིན་47པ་དེ་རེད། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད་འདུག་བྱས་འཚམས་འདྲི་གནང་སོང་། འོ་འདུག་བྱས་ནི་ཁོང་གིས་ད་དམ་བཅའ་བཞག་ཚར་བའི་རྗེས་སུ་ཁོང་དང་ཁོང་གི་སྲིད་འཛིན་གཞོན་པ་ཡོད་རེད་པ། འོ་ཁོ་གཉིས་གཉིས་དམ་བཅའ་བཞག་ཚར་བའི་རྗེས་སུ་ཡིན་པ་ཡིན་ན་མི་མང་ཚོས་ཕྱག་མང་པོ་ཞེ་དྲག་བརྡབས་གནང་སོང་། དེ་ནང་བཞིན་གཞས་པ་དང་གཞས་མ་མང་པོ་ཞེ་དྲག་ཅིག་སྐད་བཏང་གནང་ཤག་རེད་པ། ཁོ་རང་ཚོས་ནི་ཨ་རི་ལ་བསྔགས་བརྗོད་གནང་ཡ་གི་གཞས་འདྲ་འདྲ་མ་འདྲ་སྙིང་རྗེ་མོ་འདྲ་བཏང་གནང་སོང་། ད་དེ་རིང་གི་མཛད་སྒོ་འདི་ནང་ལ་ཁྲོམ་ཁོང་གིས་ད་ཁོ་རང་སྲིད་འཛིན་47པ་དང་ཆགས་ཚར་དུས་ཀྱི་མཛད་སྒོའི་གཏམ་བཤད་འདིའི་ནང་དོན་མདོར་བསྡུས་ཅིག་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡ་ཡིན་ད། སྤྱིར་བཏང་ཡིན་པ་ན་ད་ཁོང་གིས་ནང་གཏམ་བཤད་གནང་རྒྱུ་གི་ནང་དོན་འདི་མིན་ན་ཁ་སང་གུས་མོས་བརྙན་ཐུང་བཟོས་དང་འོ་འདི་དང་འདྲ་པོ་འདྲ་པོ་རེད་ཤག་རེད་པ། ད་མང་ཆེ་བརྒྱ་ཆ་99་རེད་ཤག་མང་ཆེ་གཅིག་པ་གཅིག་རྐྱང་རེད་ཤག་ཡིན་ནའི་ལས་ཨ་ནི་དེ་རིང་གུས་མོས་ཡང་བསྐྱར་ཅིག་ཞུས་པ་ཡིན་ན། ཁོང་གིས་ད་ཁོ་རང་གི་ལུང་པ་ཨ་རི་དེ་ལ་ཡིན་པ་ཡིན་ན་བསྟོད་བསྔགས་ཞེ་པོ་ཅིག་བཏང་གནང་སོང་རེད་པ། ཨ་རི་དེ་ཡིན་པ་ཡིན་ན་ད་སྔོན་མ་མེས་པོས་སྐུ་ལས་བསྐྱོན་གནང་རྒྱུ་ཞུ་རེད་པ། མེས་པོས་སྐུ་ལས་བསྐྱོན་གནང་རྒྱུ་བྱས། དེ་ནང་བཞིན་གྱི་ཨ་རི་མི་དེ་ཡིན་པ་ཡིན་ན་ལས་བསྔགས་བརྗོད་ཞེ་པོ་ཅིག་བཏང་གནང་སོང་། དེ་ཡིན་པ་ཡིན་ན་ད་ཨ་འདྲ་ཞིག་རེད། འཚོལ་ཞིབ་བྱས། ཨེགས་པི་ལོ་རར་ལབ་རེད་པ། འཚོལ་ཞིབ་བྱས། ཅ་ལག་གསར་པ་འཚོལ་ཡས་ཅིག་མེད་པས་འོ་འདྲ་དགའ་པོ་ཞེ་དྲག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཨ་རི་དེ་ཚོ་ཡིན་པ་ཡིན་ན་རི་བོ་ཇོ་མོ་གླང་མ་དེ་པར་ཕྱིན་བྱས་རི་ཡར་འཛེག་ཡ་བཟོ་ད་ད་ཆུ་གཏིང་ལ་རྒྱ་མཚོའི་གཏིང་འགྲོ་ཡ་བཟོ་ད་འཚོལ་ཞིབ་བྱས་དགའ་པོ་ཞེ་དྲག་འདུག་ག་འོ་དེ་ནང་བཞིན་ཨ་ནི་ཨ་རི་དེ་ཡིན་པ་ཡིན་ན་ལ་ད་བཟོ་སྐྲུན་པ་ཅིག་རེད་ཟེར་བ། ད་འཛམ་གླིང་ནང་ཡིན་པ་ཡིན་ན་ཅ་ལག་གསར་པ་འཕྲུལ་ཆས་རིགས་དང་འདྲ་ཚན་རིག་ཆ་ནས་བཤད་པ་ཡིན་ན་ག་འདྲ་མ་འདྲ་མང་པོ་ཅིག་གསར་པ་བཟོ་མཁན་མང་ཆེ་ཨ་རིའི་མི་སེར་རེད་པ། བྱས་ཙང་ཨ་ནི་ཨ་རི་དེ་ཡིན་པ་ཡིན་ན་བཟོ་སྐྲུན་པ་ཅིག་རེད་གསུངས་སོང་ར། ཅིག་གིས་ཨ་རི་དེའི་མི་སེར་དེ་ཡིན་པ་ཡིན་ན་ཨ་ནི་ཁེ་ལས་པ་ཅིག་རེད་གསུངས། ཁེ་ལས་པ་ལབ་ན་ད་ཚོང་པ་རེད་པ། ཨེན་ཊར་པི་རི་ནར་ལབ་འདུག་ཨ། འོ་འདི་རེད་གསུངས་སོང་། ནི་ཁོང་གིས་ད་ཁོ་རང་གི་རྒྱལ་ཁབ་དེ་དང་མི་སེར་ལ་སོགས་པ་ལ་ཧ་ཅང་མང་པོ་བསྟོད་ར་གནང་སོང་རེད་བ། ད་ལུང་པ་དེའི་ནང་ལོགས་ལ་ཕྱག་ལས་གནང་མཁན་གྱི་མི་སྣ་འདྲ་མ་འདྲ་ཡོད་རེད་བ། ཡང་གང་གི་ཆབ་སྲིད་པ་ཁོ་རང་ཡིན་པ་ཡིན་ནའི་རེད་བ། ལས་ཀ་བྱེད་མཁན་ཞིང་པ་ལ་བསྟོད་བསྔགས་བཏང་གནང་སོང་རེད་བ། དེ་ནང་བཞིན་གྱི་ཨ་ནི་ཀོལ་མའི་ནར་ལབ་རེད་བ། གཏེར་ཁ་འདྲུ་མཁན་ཡིན་པ་ཡིན་ནའི་རེད། ཉེན་རྟོག་པ་ཡིན་པ་ཡིན་ནའི་རེད། ཨ་ནི་དེ་ནང་བཞིན་ད་གང་ལྟར་མ་ལྟར་ཕྱག་ལས་ག་རེ་ག་ལ་ཁང་པ་རྒྱག་མཁན་ཡིན་པ་ཡིན་ནའི་རེད། དེ་ཚོ་ལ་བསྔགས་བརྗོད་ཞེ་པོ་ཅིག་གནང་སོང་རེད་བ། ང་ཚོ་ཚང་མས་མཉམ་དུ་དཀའ་ལས་བརྒྱབ་བྱས་ཡིན་པ་ཡིན་ན་རྒྱལ་ཁབ་འདི་ཨ་ནི་བདེ་སྐྱིད་དང་ལྡན་པ་ཨ་ནི་ཚ་ཚ་འུར་འུར་ཅིག་བཟོ་ཐུབ་ཡོད་རེད་ཟེར་བྱས་ནས་བསྔགས་བརྗོད་གནང་སོང་། དེ་ནས་ཡིན་པ་ཡིན་ན་ད་ཁོང་གིས་གཏམ་བཤད་གནང་ཡག་གི་ནང་དོན་གཙོ་བོ་དེ་ག་རེ་འདུག་ལབ་པ་ཡིན་ན་ད་ལྟ་deportation ལབ་འདུག PA ཡིན་གསུང་གི། ད་ད་ལྟ་དེ་རིང་ནས་བྱས་ཁོང་སྲིད་འཛིན་འདིའི་རྐུབ་བཀྱག་སྒང་ལ་བཞུགས་དུས་ཙམ་པ་ཡིན་པ་ཡིན་ན་ད་ལྟ་millions of ད་illegal immigrant ལབ་འདུག་ས་ཡ་མང་པོ་ཨ་རི་ནང་ཡོད་རེད་བ། ཁྲིམས་འགལ་བྱས་བྱས་གནས་སྤོས་བྱེད་མཁན་མི་དེ་ཚོ་ཚང་མ་PA ཡིན་གསུང་གི། དེ་དངོས་གནས་ཡིན་པ་ཡིན་ན་མང་པོ་ཅིག་ཕུད་ཚར་འདུག་བ། རྒྱ་གར་མི་མང་པོ་ཞིག་ཕུད་ཚར་ཤག་ལབ་ནས་ད་ལྟ་Mexican དང་དེ་འདྲ་མང་པོ་ཞེ་པོ་ཅིག་ཕུད་ཚར་འདུག་བ། འོ་འདི་མུ་མཐུད་བྱས་ནས་PA ཡིན་གསུངས་སོང་། ད་ཁ་སང་ཞུས་པ་ནང་བཞིན་ཁོང་གིས་ག་རེ་གསུངས་སོང་ལབ་པ་ཡིན་ན་unlock liquid སྐོར་གསུངས་སོང་བ། དེ་ཡིན་པ་ཡིན་ན་ད་ད་ལྟ་petroleum ལབ་ཀྱི་ཡོད་པ། ས་སྣུམ་རྡོ་སྣུམ། འོ་འདི་ཡིན་པ་ཡིན་ན་ཨ་ནི་ཡང་བསྐྱར་འདུག་སེ་རྐང་པའི་འོག་ལ་ཡོད་རྒྱུ་གི་རྡོ་སྣུམ་དེ་ཚོ་བེད་སྤྱད་བྱས་ཟེར་བ། ཨ་རིའི་དཔལ་འབྱོར་དེ་སྔར་ལས་དར་ཞིང་རྒྱས་པ་བཟོ་ཡ་ཡིན་གསུངས་སོང་། ད་དེ་ཕྱི་ལོགས་ལ་བཙོང་ཡ་ཡིན་གསུངས་སྐོར་རྒྱལ་ཁབ་གཞན་པ་ལ་ཡིན་པ་ཡིན་ན། ཁ་སང་གསུངས་སོང་བ། ཨ་ནི་སྤུ་གུ་དེ་ཚོ་ལ་ཡིན་པ་ཡིན་ན་ཨ་རིའི་སྤུ་གུ་ཡིན་པ་ཡིན་ན་ད་ལྟའི་ཆ་ནས་ཡིན་པ་ཡིན་ན་དཔེ་དེ་ཀླད་པ་ད་སོ་སོ་ལ་རྒྱལ་ཁབ་ལ་བརྩེ་བ་མེད་རྒྱུ། རྒྱལ་ཁབ་ལ་ཅིག་དགའ་ཞེན་མེད་རྒྱུ་སྤུ་གུ་ར་ཆགས་བསྡད་ཡོད་ས་རེད་བ། ཨ་རིའི་སྤུ་གུ་དེ་ཚོ་ཡིན་པ་ཡིན་ན། བྱས་ཙང་སྤུ་གུ་དེ་ཚོ་ལ་ཡིན་པ་ཡིན་ན་སོ་སོའི་རྒྱལ་ཁབ་ལ་ཤ་ཞེན་ཡོད་རྒྱུ། དགའ་ཞེན་ཡོད་རྒྱུ། ཨ་ནི་རྒྱལ་ཁབ་ལ་རྒྱལ་ཞེན་ཡོད་རྒྱུ་ཅན་གྱི་རྒྱལ་ཞེན་ཅན་གྱི་ཨ་ནི་ཕྲུ་གུ་འདྲ་བཟོ་ཡ་ཡིན་གསུངས་སོང་བ། ད་ད་ལྟའི་སྤུ་གུ་དེ་ཚོ་ལ་ལབ་པ་ཡིན་ན་སྤུ་གུ་དེ་ཚོ་ལ་ཡིན་པ་ཡིན་ན་ཨ་ནི་སོ་སོའི་རྒྱལ་ཁབ་ལ་བརྩེ་བ་ཡོད་རྒྱུ་གི་ཅིག་ལམ་སྟོན་གནང་ཡ་ཡིན་གསུངས་སོང་། ཨ་ནི་དེ་ནང་བཞིན་གྱི་བཟོ་གྲྭ་དེ་ཚོ་ཚང་མ་ལོ་སྒོ་ཕྱེ་ཡིན་གསུངས། སྔོན་མ་ཡིན་པ་ཡིན་ན་བཟོ་གྲྭ་ཨ་རིའི་བཟོ་གྲྭ་མང་པོ་ཅིག་སྒོ་བརྒྱབ་ཡོད་ས་རེད་བ། ད་རྒྱལ་ཁབ་གཞན་པ་གི་ཅ་ལག་མང་པོ་དབོར་བྱས་ཨ་རི་སོ་སོ་རང་གི་བཟོ་གྲྭ་དེ་ཚོ་སྒོ་རྒྱག་དགོས་ཁེལ་ཡོད་ས་རེད། དེ་ཚོ་ཡིན་པ་ཡིན་ན་ཡང་བསྐྱར་སྒོ་ཕྱེ་བྱས་ཡིན་པ་ཡིན་ན་ཨ་ནི་export ཚོང་དེ་ཚོ་ཕྱི་ལོགས་ལ་མར་བཏོན་བྱས་བཙོང་ཡ་ཡིན་གསུངས་ཀྱི་རྒྱལ་ཁབ་གཞན་པ་ལ། དེ་ནང་བཞིན་ཨ་ནི་འདྲ་གནང་བ་ཡིན་ན་ཨ་ནི་སོ་སོའི་རྒྱལ་ཁབ་ལ་ཡིན་པ་ཡིན་ན་སོ་སོའི་ཅ་ལག་བཟོས་Made in USA ལ་ང་ཚོའི་འཚོ་བ་ནང་མཐོང་ཡ་དཀའ་ལས་ཁག་པོ་ཞེ་དྲག་འདུག་ག་འོ་འདི་བཟོས་བྱས་ཡིན་པ་ཡིན་ན་ཨ་ནི་སོ་སོའི་དཔལ་འབྱོར་ཡར་རྒྱས་འགྲོ་ལ་ཨ་ནི་ལས་ཀའི་གོ་སྐབས་མང་པོ་ཞེ་དྲག་བསྐྲུན་ཐུབ་རེད་བ། འོ་འདི་གནང་ཡ་ཡིན་གསུངས་སོང་། ད་ནས་དུས་རབས་ཕལ་ཆེར་དུས་རབས་70་དང་80་དང་90་ནང་ཡིན་པ་ཡིན་ན་American Dream ལབ་དེ་ཞེ་པོ་ཅིག་ཡོད་ས་རེད་བ། མི་མང་པོ་ཅིག་ལ་ཡིན་པ་ཡིན་ན་ད་ཨ་རི་ལ་ཕྱིན་སོང་ན་ཨ་མོ་ཨ་རི་ལ་ཡིན་པ་ཡིན་ན་ད་དཔེ་དེ་ཅིག་སོ་སོ་མི་ཚེ་སྐྱིད་པོ་ཡོང་ཡ་ད་དེ་བར་སྐབས་ཅིག་བརླག་ཡིན་ས་རེད་བ། བྱས་ཙང་དམག་ར་ཤོར་ཅིག་བྱས་དེ་ནས་ཨ་ནི་ཁོང་གིས་ཡང་བསྐྱར་བསྐྱར་གསོ་གནང་ཡ་ཡིན་གསུངས་སོང་། ཨ་རི་གི་རྨི་ལམ་American Dream ལབ་ཐོག་འོ་འདི་ཡིན་པ་ཡིན་ན་བསྐྱར་གསོ་གནང་ཡ་ཡིན་གསུངས་སོང་། The Department Government of Efficiency ལབ་ཞིག་འདུག་ག་ད་ལྟ་Elon Musk དང་Vivek Swamy ག་རེ་Vivek Ramaswamy ཞེས་པའི་ཁོ་གཉིས་གཉིས་ཀྱི་དབུ་ཁྲིད་འོག་ལ་ཨ་ནི་ཁོ་གཉིས་ཀྱིས་ཡིན་པ་ཡིན་ན་ཁྲོམ་ཕོ་བྲང་དཀར་པོའི་ལམ་སྟོན་འོག་ལ་ཁོ་གཉིས་གཉིས་ཀྱིས་སྣེ་ཁྲིད་བྱས་རེད་བ། Elon Musk དང་Vivek Ramaswamy ཁོ་གཉིས་གཉིས་ཀྱིས་སྣེ་ཁྲིད་བྱས་ཨ་ནི་ད་ལྟ་ཨ་རིའི་ནང་ལ་འགྲོ་སོང་ཆོ་མེད་སྐྱོན་བྱས་དེ་ནང་བཞིན་གྱི་གཟའ་འཁོར་ཟ་མཁན་དེ་ནང་བཞིན་གྱི་ཁྲིམས་འདི་ཡིན་ན་ཨ་རིའི་རྩ་ཁྲིམས་འདི་ལོག་སྡུག་གི་ཕྱོགས་ལ་བེད་སྤྱོད་བཏང་མཁན་འདི་ཡོད་རེད་བ། དཔོན་པོ་སྡུག་ཅག་འདི་ལྐོག་ཟ་རུལ་སུངས་བྱེད་མཁན་དེ་ཚོ་ཚང་མ་ལ་མེད་པ་བཟོ་ཡ་ཡིན་ཟེར་ཡང་བསྐྱར་ཅིག་གསུངས་སོང་། སྨྲ་བརྗོད་རང་དབང་དེ་ཡིན་པ་ཡིན་ན་ཡང་བསྐྱར་བསྐྱར་གསོ་བྱེད་ཐུབ་བྱས་ཡིན་གསུངས་སོང་། གི་ས་མཚམས་དེ་ཡིན་པ་ཡིན་ན་སྲུང་སྐྱོབ་བྱེད་ཐུབ་བྱས་ཡིན་གསུངས་སོང་། ཨ་རིའི་ནང་ཡིན་པ་ཡིན་ན་ཟེར་བ་gender ལབ་ཡིན་ན་ད་ཕོ་དང་མོ་ལབ་རེད་བ། འོ་དེ་གཉིས་མ་ཞིག་མེད་གསུངས་ཀྱི། དེ་ག་རེ་ཡིན་ལབ་ཡིན་ན་ཕོ། བུ་male ལབ་རེད་བ། ཨ་ནི་བུ་མོ་female འོ་དེ་མ་ཞིག་མེད། ད་དེ་རིང་ཁ་སང་རྙོག་དྲའི་ནང་ཡིན་པ་ཡིན་ན། དེ་རིང་ཁ་སང་ད་ག་རེ་སྤྱི་ཚོགས་ནང་ཡིན་པ་ཡིན་ན་འདི་འདུག་ག་ག་རེ། བུ་ཡིན་པ་ཡིན་ན་ཡང་བུ་མོ་ཡིན་ཟེར་མཁན་བཟོ་ད་ད་ག་འདྲ་མ་ད་LGBT ལབ་འདུག་ག་འོ་དེ་ཡིན་པ་ཡིན་ན་ཡོད་མ་རེད་ཟེར་བ། ད་ག་འདྲ་མ་ད་ཨ་རིའི་ནང་ཡིན་པ་ཡིན་ན་ཕོ་དང་མོ་མ་ཞིག་ཡོད་མ་རེད། gender ད་རྒྱ་གར་མཚོན་པ་ཡིན་ན་དེ་ང་ཚོ་ཕོམ་ཤོག་འདི་རྒྱག་དུས་ཙམ་པའི་འདུག་ག་ཁྱེད་རང་ཚོས་དོ་སྣང་བྱུང་ན་ཟེར་བའི་sex ལབ་རེད་བ། ཨ་ནི་ཁྱེད་རང་female male transgender ལབ་འདུག་ག་ཡང་གསུམ་འདུག་ག་ཡང་འོ་འདི་རྒྱ་གར་ནང་འདྲ་ཞིག་འདུག་ག་ཨ་ནི་གལ་སྲིད་ང་འདི་བུ་མོའི་ལུས་ལ་བུའི་ཚོར་སྣང་འདྲ་ཡོད་རྒྱུ་ཡིན་པ་ཡིན་ན་ང་transgender ལབ་བྲིས་ཡས་འདུག་ག་ཡིན་ནའི་ད་ཨ་རི་ལ་མཚོན་པ་ཡིན་ན་ཨ་ནི་བུ་དང་བུ་མོ་འདི་མ་ཞིག་མེད་གསུངས། ཨ་ནི་ཐོད་པ་གསུམ་པ་འདི་ཡོད་མ་རེད་གསུངས། ད་ལྟའི་ཆ་ནས་ཡིན་པ་ཡིན་ན། དམག་མང་པོ་ཞེ་པོ་ཅིག་ཡོང་གི་འདུག་ག་དེ་རིང་ཁ་སང་འཛམ་གླིང་ནང་ཡིན་པ་ཡིན་ན་འོ་འདི་ཚོ་ཚང་མ་ལ་མཚམས་འཇོག་བྱེད་ཐུབ་བྱས་ཡིན་གསུང་གི་རེད་བ། ཨ་ནི་དེ་ནང་བཞིན་གྱི་ཨ་རི་ལ་དམག་ཁྱོན་ནས་བསླང་ཡ་མེད་གསུང་གི། ཁོ་རང་གི་སྲིད་འཛིན་གྱི་ད་དུས་ཚོད་ལོ་4་འདི་ནང་ཡིན་ན་དམག་ཁྱོན་ནས་བསླང་ཡ་མེད་གསུང་གི། སྔོན་མ་གི་ཨ་རིའི་ཕྱི་ལྟས་ཅིག་ལྟ་དུས་ཙམ་པ་ཡིན་ན་སྲིད་འཛིན་མང་པོ་ཅིག་གིས་ད་ད་ལྟ་ཨི་རན་དང་ཨི་རག་དང་ག་རེ་མང་པོ་ཅིག་ལ་དམག་བརྒྱབ་བྱས་དཔེ་དེ་ད་ལྟ་ནིའུ་ཡོག་ལ་ཡིན་པ་ཡིན་ན་Twin Tower ལ་ཁང་པ་མཐོ་པོ་དེ་གཉིས་གཉིས་གཏོར་ཡས་བཟོ་ད་ད་ཨོ་སི་མ་བིན་ལ་དེན་སོ་རྙོག་དྲ་ཞེ་པོ་ཞིག་འདུག་ག་འོ་འདི་ཁོ་རང་གི་དུས་ཚོད་ནང་དམག་རྒྱག་ཡས་མེད་གསུང་གི། དེ་ལས་ལྡོག་སྟེ་ཁོང་གིས་དམག་དེ་ཚོ་ཚང་མ་མཚམས་འཇོག་ཡས་ཀྱི་ཞི་བདེའི་དེད་དཔོན་ཅིག་བྱས་ཡིན་གསུངས་སོང་། ད་ཁོ་རང་གསུངས་སོང་། I want to be a peacemaker གསུངས་སོང་། Peacemaker ལབ་ཡིན་ན་འདིར་བཞག་ཞི་བདེའི་དེད་དཔོན་ཡིན་པ། ཞི་བདེ་བསྐྲུན་ཐུབ་མཁན་གྱི་མི་ཅིག་དཔོན་པོ་ཅིག་བྱས་ཡིན་གསུངས་སོང་བ། འཛམ་གླིང་ག་པར་ཡིན་པ་ཡིན་ནའི་དམག་མཚམས་ཞོག་དེ་ནང་བཞིན་ཨ་རི་ལ་ ཨ་རི་ལ་དམག་མ་ཡོང་པ་ཅིག་ཡོང་ཡ་ཡིན་གསུངས། ཨ་ནི་དེ་ནང་བཞིན་ཁོ་རང་གིས་གྲོས་མོལ་གནང་བྱས་རེད་བ། ལུང་པ་གཞན་པ་ལ་ཨ་ནི་ད་ལྟ་མི་ཉར་བསྡད་སུ་ར་ཨ་རིའི་མི་འདྲ་ཉར་བསྡད་རྒྱུ་ཚང་མ་ལོ་ཚུར་ལེན་ཐུབ་བྱས་ཡིན། དེ་ནང་བཞིན་མང་པོ་ཅིག་ཚུར་ལེན་ཚར་ཡིན་གསུངས། ད་Gulf of Mexico ལབ་ཞུ་དུས་རེད་བ། ད་དེ་ཡིན་མིན་ན་རྒྱ་མཚོའི་ནང་ལ་གླིང་ཕྲན་ཞིག་རེད་ཤག་འོ་འདི་ཡིན་མིན་ན་ཨ་རི་ད་ལྟ་དབང་བསྡུས་ཚར་ཤག་རེད་བ། ད་གོང་དུ་ཁོ་རང་ཡིན་ན་པིས་མེ་ཀར་ནང་ཕྱིན་ཡིན་འདུག་ཅེས་གསུངས་སོང་། ཡང་རྐུབ་དེ་ག་རེ་གསུངས་སོང་ལབ་ཡིན་ན། Gulf of Mexico ལབ་དེ་Gulf of America ལ་བཏགས་ཚར་ཡིན་ཟེར་བ། ད་མེག་སི་ཀན་གྱི་འདུག་ཇུས་དེ་ཟེར་བ། ཨ་ནི་ས་ཆ་དེ་ཡིན་མིན་ད་ད་ལྟ་ཨ་རི་ཚུར་ལེན་བྱས་ཅི་བྱས་ལོ་རྒྱུས་ནང་ཡང་ཨ་རི་ཡིན་གྱི་རེད་བ། འདི་ག་ལ་ངས་སློབ་སྦྱོང་གལ་ཆེ་མ་ཡིན་ནའི་ལས་ག་འདྲ་མ་འདྲ་ད་Gulf of Mexico ཞེས་པའི་ས་ཆ་དེ་ཡིན་མིན་ན་ད་ལྟ་Gulf of America ལ་ནི་ཨ་རིའི་བར་ལ་ད་བསྡུས་ཚར་ཤག་ཁོ་ན་ཚོ། ད་ཁོང་གི་གསུང་སྐྱོར་གྱི་གཏམ་བཤད་ཀྱི་ནང་དོན་མདོར་བསྡུས་དེ་ཨེ་འདྲ་རེད་ཤག་རེད་བ། ཁ་སང་གུས་མོས་བརྙན་ཐུང་བཟོ་སྐྱོར་འདི་དང་ཁོང་གིས་ད་ལྟ་ཚོགས་ཁང་ཅིག་ནང་ལ་ཁ་སང་གཏམ་བཤད་གནང་སོང་། འོ་འདི་ནང་དོན་འདྲ་པོ་འདྲ་པོ་རེད་ཤག་རེད་བ། དམིགས་བསལ་ཁྱེར་མི་འདུག་ད་ཁོ་རང་གིས་རྒྱལ་ཁབ་ལ་བསྟོད་ར་ཞེ་པོ་ཅིག་བཏང་གནང་སོང་རེད་བ། ཨ་ནི་རྒྱལ་ཁབ་འདི་སྔར་ལས་དར་ཞིང་རྒྱས་པ་ཕུན་སུམ་ཚོགས་པ་ཨ་ནི་ཅིག་བཟོ་ཡ་ཡིན་འདུག་གསུངས་སོང་། དེ་ནང་བཞིན་ཁོང་ག་རེ་གསུངས་འདུག་ལབ། ཨ་རི་འདི་ནི་ཀམ་པེ་ཤན་སྙིང་རྗེ་དང་ལྡན་པའི་རྒྱལ་ཁབ་ཅིག་བཟོ་ཡ་ཡིན་གསུངས་སོང་། ད་ལྟ་ཁོང་ཚོ་དེའི་མཛད་སྒོ་ཚོགས་དུས་ཙམ་པ་ཡིན་མིན་ན་ཨ་ནི་ཆོས་དཔོན་ལ་རེད་བ། ད་ཇིའུ་ཡོད་རེད་བ། ཇིའུ་གི་ཆོས་དཔོན་ཡིན་མིན་ནས་ལས་ཁོ་རང་ཚོས་ད་གཏམ་བཤད་བྱེད་གོ་སྐབས་སྤྲད་སོང་བ། དེ་ནང་བཞིན་གྱི་མི་རིགས་ནག་པོ་ཡོད་པ་ཨ་མེ་རི་ཁ་ཨ་ཧྥི་རི་ཀ་ལ་རེད་བ། མི་རིགས་ནག་པོའི་ཨ་ཧྥི་རི་ཀ་ཨ་མེ་རི་ཁན་ལ་རེད་བ། མི་རིགས་ནག་པོའི་ད་ཆོས་དཔོན་འདྲ་བོ་ཞིག་ཡིན་ས་རེད། ཁོང་ལ་གཏམ་བཤད་གནང་ཡ་གི་གོ་སྐབས་སྤྲད་སོང་། ཨ་ནི་ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན། ཨ་རིའི་ནང་ཡིན་པ་ཡིན་ན་ད་ཁྲོམ་གྱི་འགོ་ཁྲིད་བ་ལ་ཟེར་བ། ཨ་ནི་མི་རིགས་དཀར་པོ་ཟེར་ད་མི་རིགས་ནག་པོ་ད་ལྟ་ཨ་རི་ལ་ད་ཉི་མ་ཉི་མ་ལོ་རྒྱུས་ནང་བལྟས་པ་ཡིན་ན་འདི་ཞིབ་ཞིབ་འདུག་ག་ཁོ་ན་ཚོ་ག་རེ་ཨ་རིའི་མི་གིས་འདི་བྱས་བྱས་པ་མི་རིགས་ནག་པོ་གཡོག་པོ་བྲན་གཡོག་ཉར་ཡ་ཞིག་མེད་པས། མི་རིགས་ནག་པོ་མིའི་ཐོག་མ་བཞག་བྱས་པས་དེ་སྐེ་ལ་ལྕགས་དང་རྐང་པ་ལྕགས་དང་བས་དེ་མི་རིགས་ནག་པོའི་སྤུ་གུ་དང་སྤུ་གུ་བཟའ་ཚང་དང་ཚང་མ་ལོ་ཨ་རིའི་མི་སེར་མི་དཀར་པོ་དེ་ཚོས་བས་དེ་གཡོག་པོ་ཉར་བྱས་བྲན་གཡོག་གི་ལམ་ལུགས་ལ་མར་བས་སྤུ་གུ་ད་མི་དེ་འདྲའི་ད་སེམས་ཅན་གྱི་ཐོག་ཚལ་ཁྲོམ་རའི་ནང་ཚལ་བཙོང་གི་ཡོད་པའི་བཟོ་ཞིག་རེད་བ། བས་དེ་ལྕགས་དྲ་ནང་བླུགས་བྱས་མི་རིགས་ནག་པོ་དེ་ཚོ་བས་དེ་འཇུས་བྱས་རེད་བ། ས་ཆ་གཞན་པ་ནས་འཇུས་བྱས་ནི་དེ་ཚོ་ལ་གོང་ཚད་བརྒྱབ་བྱས། ད་མི་རིགས་ནག་པོ་ཕོ་གསར་ལོ་ཏོག་ཙམ་ཆུང་ཆུང་སྟོབས་ཆེན་པོ་ར་བྱོན་ཏི་ལི་ཏོག་ཙམ་གོང་ཆེ་བྱས་ནང་འཁྱེར་བྱས་ནི་ཞིང་ཁ་བཏབ་པས་ནི་གཡོག་པོ་རྒྱུ་ཡས་ནི་བས་དེ་མི་རིགས་ནག་པོ་ལ་མཐོང་ཆུང་ཞེ་པོ་བྱས་འདུག་ཨ་རིའི་ལོ་རྒྱུས་ནང་ཡིན་པས་ན། བྱས་ཙང་མི་རིགས་ནག་པོ་དེ་ནི་ད་ལྟ་དེ་རིང་འདི་བྱས་སོང་བ། ཁོང་གཏམ་བཤད་བཤད་རྒྱུའི་གོ་སྐབས་ཅིག་རག་དུས་ཙམ་པ་ཡིན་མིན་ན་ཨ་ནི་ད་ལྟ་ཨ་རི་གི་ད་ཁྲོམ་གྱི་དབུ་ཁྲིད་བ་ལ་འདི་ཡོད་མ་རེད་ཟེར་བ། ལུང་པ་འདི་ལ་ཡིན་མིན་ན་མི་དཀར་པོ་ཟེར་དང་མི་ནག་པོ་ཟེར་དང་མི་སེར་པོ་ཟེར་དང་དེ་འདྲའི་མཐོང་ཆུང་བྱས། ཌི་སི་ཀི་རི་མི་ནེ་ཤན་ལབ་པ་མཐོང་ཆུང་བྱས་བྱས་ཡོད་མ་རེད། ཚང་མ་གཅིག་པ་གཅིག་རྐྱང་རེད་ཟེར་བ། གོ་སྐབས་གཅིག་པ་ཐོབ་ཐང་གཅིག་པ་འོང་འདུག་རེད་ཨ་ནི་འགྲེལ་བཤད་བརྒྱབ་སོང་། དེ་རིང་ཁྲོམ་གྱི་ནི་དམ་འབུལ་མཛད་སྒོ་འདི་ནང་ལ་ནི་མི་སྣ་མང་པོ་ཞེ་པོ་ཅིག་ཕེབས་ཤག་རེད་བ། ཆབ་སྲིད་པ་མིན་པ། འོང་དེ་སུ་སུ་ཕེབས་ཡོད་མེད་ཁྱེད་རང་ཚོ་ལ་ངོ་སྤྲོད་ཅིག་ཞུས་པ་ཡིན་ན། ད་འཛམ་གླིང་སྤྱི་ཡོངས་ཀྱི་World Leaders ལབ་པ་རེད་བ། ད་མིང་ཞིབ་ཞིབ་ཏུ་ར་འདི་ལ་ལྟ་ན་མ་ཤེས་ཡོང་ས་མ་རེད་ཁོ་ན་ཚོ། ད་ལྟ་World Leader ལབ་ཡིན་ན་རྒྱལ་ཁབ་འདྲ་མ་འདྲ་གི་འགོ་ཁྲིད་དཔོན་པོ་ཡོད་རེད་བ། དེ་ཚོ་མང་པོ་ཅིག་སླེབས་ཤག་རེད་བ། ཨ་ནི་ད་ལྟ་ཁྲོམ་གྱིས་ཁོང་ཚོས་འདི་ཞི་ཅིན་ཕིང་སྐད་བཏང་ཡོད་ས་རེད། ཡིན་ནའི་ཞི་ཅིན་ཕིང་གིས་ད་སླེབས་ཐུབ་མི་འདུག་ཟེར་བ། ཞི་ཅིན་ཕིང་གི་ཚབ་ལ་སྲིད་འཛིན་གཞོན་པ་འདི་བཏང་ཤག་ཟེར་བ། ཨ་ནི་མིང་ལ་ཧན་ཀྲེང་ལབ་འདུག་འོང་འདི་པེ་ཅིང་ནས་སླེབས་ཤག་དེ་ནས་ཡིན་པ་ན་ཨར་ཇེན་ཊི་ན་གི་སྲིད་འཛིན་ཇཱ་ཝི་ཡ་མི་ལི་ལབ་ཞིག་འདུག་འོང་དེ་སླེབས་ཤག་ཟེར་བ། དེ་ནས་ཡིན་པ་ན་ཨེ་ཁུ་ཏྲོར་ལབ་ཞིག་ལུང་པ་ཞིག་འདུག་ཧ་མ་སོང་། ཌེ་ནལ་ནེ་ཁོ་པ་ལབ་ཞིག་འདུག་འོང་དེ་སླེབས་ཤག་ཨི་ཊ་ལི་གི་ཨི་ཊ་ལི་ཡོད་པ་འོང་དེ་སྲིད་འཛིན་Prime Minister Giorgia Meloni ལབ་ཞིག་འོང་དེ་སླེབས་ཤག་ཨ་ནི་ཨོ་སི་ཁྲུ་ལི་ཡ་གི་Foreign Minister ཡོད་པ་འོང་དེ་ཨོ་སི་ཁྲུ་ལི་ཡ་གི་པེ་ནི་ཝོང་ལབ་ཞིག་འདུག་འོང་དེ་སླེབས་ཤག་རེད་པ། པེ་ནི་ཝོང་རྒྱ་མིའི་མིང་བཟོ་ཞིག་འདུག་འོང་དེ་སླེབས་ཤག་ཇ་པན་གྱི་Foreign Minister Takashi Iwaya ལབ་ཞིག་འདུག་འོང་དེ་སླེབས་ཤག་ཟེར་བ། Reform UK ཡོད་རེད་པ། UK གི་ཡང་དཔོན་པོ་ཞིག་རེད་ཤག Party Reform UK Party Leader ཞིག Nigel Farage ལབ་ཞིག་སླེབས་ཤག་ད་ཆབ་སྲིད་པ་དེ་འདྲ་ཞིག་སླེབས་ཤག་ཟེར་བ། དེ་ནང་བཞིན་གྱི་ཨ་རི་གི་སྔོན་མ་གི་སྲིད་འཛིན། Former US President ལབ་ཡིན་ན་སྔོན་མ་གི་སྲིད་འཛིན་ཡོད་མ་རེད་པས། འོང་དེ་ཚོ་སུ་སུ་སླེབས་འདུག་ལབ་ཡིན་ན། Outgoing President ད་སྲིད་འཛིན་46པ་འདི་ཇོ་བྷའི་ཌེན། ཇོ་བྷའི་ཌེན་སླེབས་འདུག་ཇོ་བྷའི་ཌེན་དང་ཇོ་བྷའི་ཌེན་གྱི་སྐྱེ་དམན་བཟའ་ཟླ་འོང་དེ་སླེབས་ཤག Former US President Barack Obama། ཨོ་བྷ་མ་ཡོད་པ་འོང་དེ་སླེབས་ཤག Former US President George W Bush། ཇོརྗ་ཌབ་ལིའུ་བུ་ཤ་ཡོད་པ་འོང་དེ་ཕེབས་ཤག་དེ་ནང་བཞིན་Former US President Bill Clinton། བིལ་ཁི་ལིན་ཊོན་ལབ་ཞིག་ཡོད་པ་འོང་ཁོང་ཚོ་ཚང་མ་ལོ་ཕེབས་ཤག་ཟེར་བ། སྔོན་མ་གི་སྲིད་འཛིན་ཟུར་པ་འོང་དེ་ཚོ་ཁོང་ཚོ་ཕེབས་ཤག་ཟེར་བ་བཞི། དེ་ནས་ཡིན་ན་The Billionaires and Tech CEO ག་ནམ་ད་ཕྱུག་བདག་འདི་མང་པོ་ཅིག་སྐད་བཏང་ཤག་ཟེར་བ། དེ་ཁ་ས་ཁྲོམ་གྱིས་ཁོ་རང་གི་མནའ་འབུལ་དམ་བཅའ་དེ་ལ་ཡིན་ན། ཨ་ནི་Tesla CEO Elon Musk། ཨ་ནི་ད་ལྟ་Elon Musk ཕྱུག་བདག་ཆེ་ཤོས། ཕྱུག་བདག་འཛམ་གླིང་གི་ཕྱུག་བདག་Elon Musk ཕེབས་ཤག་ཟེར་བ། དེ་ནས་Amazon Founder Jeff Bezos། ཇེབ་བི་ཛོ་ལ་ཆ་མཚོན་པ་ཡིན་ན་ང་ཚོ་ད་ནི་དུས་རྒྱུན་ནང་འཚོ་བ་ནང་བེད་སྤྱོད་ཅ་ལག་ཉོ་ཡས་ཀྱི་ཨེ་མ་ཛོན་ཡོད་པ་འོང་དེ་ནི་ འགོ་ཁྲིད་དཔོན་པོ་བདག་པོ་ཧྥང་ཀྲི་ལབ་རེད་པ། འོ་འདི་ཇེབ་བི་ཛོ་ཕེབས་ཤག་ཁོ་རང་དང་ཁོ་རང་གི་ཨ་ཅག་ལགས་དེ་ཕེབས་ཤག་ངས་མཐོང་སོང་ཟེར་བྱས། མེ་ཊ་སི་ཨི་ཨོ་མཱག་ཛུ་ཀར་བརག་ལབ་ཞུ་དོ། ད་ལྟ་ཕེ་སི་བུག་ཡོད་པ། ཁོ་རང་ཚོ་ཕེ་སི་བུག་གི་སྦྱིན་བདག་ལགས་འོ་འདི་ཕེབས་ཤག་ཁོང་དང་ཁོ་རང་གི་སྐྱེ་དམན་རྒྱ་མོ་ཞུ་དོ། ཨ་ཅེ་རྒྱ་མོ་ཞིག་འོ་འདི་མཉམ་དུ་སླེབས་ཤག་དེ་ནས་ཡིན་ན་ང་ཚོ་ནམ་རྒྱུན་དུས་རྒྱུན་ཀུ་ཤུ་རྟགས་ཅན་བེད་སྤྱོད་བྱེད་དེ་ཡོད་རེད་པ། འོ་འདི་སྦྱིན་བདག་ཨེ་པལ་སི་ཨི་ཨོ་ཊིམ་ཀུག་ཊིམ་ཀུག་ཡོད་པ། འོ་འདི་ཕེབས་ཤག་དེ་ནང་བཞིན་གྱི་ཊིག་ཊོག་སི་ཨི་ཨོ། ཊིག་ཊོག་གི་སྦྱིན་བདག་ཡོད་རེད་པ། ད་སི་ཨི་ཨོ་ལབ་ནི་སྦྱིན་བདག་རེད་པ། འོ་འདི་ཡིན་ན་ཧྲའོ་ཆིའུ་ཟེར། འོ་འདི་སླེབས་ཤག་དེ་ནང་བཞིན་ཨོ་པན་ཨེ་ཨའི་ལབ་ཞུ་བ། ད་དེ་རིང་ཁ་སང་ཡིན་ན་མིས་བཟོས་རིག་ནུས་ལབ་སྐད་གྲགས་ཆེན་པོ་ཞེ་པོ་འགྲོ་བསྡད་རེད་པ། འོ་འདི་སྦྱིན་བདག་ཡོད་མ་རེད་པས། སི་ཨི་ཨོ་སེམ་ཨལ་ཊ་མན་ལབ་ཞུ་དོ། འོ་འདི་སླེབས་ཤག་དེ་ནས་ཡིན་ན་ད་ང་ཚོ་འཚོ་བ་ནང་ལ་ཅ་ལག་འཚོལ་དང་ཚང་མ་ཅིག་ཡི་གེ་འཚོལ་སོགས་གུ་གལ་བེད་སྤྱོད་གཏོང་དགོས་རེད་པ། གུ་གལ་གྱི་སྦྱིན་བདག་སི་ཨི་ཨོ་ལབ་རེད་པ། སུན་དར་པི་ཆའི་ལབ་ཞུ་དོ། འོ་འདི་སླེབས་ཤག་དེ་ནང་བཞིན་གྱི་ཨ་ནི་ཀོན་བེ་སི་སི་ཨི་ཨོ་བྷི་རེན་ཨམ་སི་ཊོང་ལབ་ཤག་ད་ཀོན་བེ་སི་ལབ་ན་ཧ་མ་སོང་གོ་མྱོང་མི་འདུག་འོ་འདི་ཨ་ནི་བྷི་རེན་ཨམ་སི་ཊོང་ལབ་འདི་འདྲ་སླེབས་ཤག་དེ་ནང་བཞིན་རྒྱ་གར་ནས་སུ་སླེབས་འདུག་ལབ་ཡིན་ན་ད་ལྟ་འདི་སླེབས་ཤག་ཁོ་རང་ཚོ་རི་ལ་ཡན་སི་གི་སྦྱིན་བདག་ཞུས་པ། ནང་བཞིན་གྱི་ད་ལྟ་རྒྱ་གར་ནང་གི་ཕྱུག་བདག་ཆེ་ཤོས་ཞུས་མ་རེད་པས། ཁོ་རང་ཚོ་འོ་འདི་སླེབས་འདུག་ཨམ་བྷ་ནི་ཞེས་པའི་ད་ལྟ་རི་ལ་ཡན་སི་ཞེས་པའི་དེའི་བདག་པོ་ཞུས་པ། འོ་འདི་སླེབས་ཤག་ཁོ་གཉིས་གཉིས་བཟའ་ཚང་གཉིས་ཀ་སླེབས་ཤག་རེད་པ། ད་ཁོ་གཉིས་གཉིས་ཆ་མཚོན་པ་ཡིན་ན་རྒྱ་གར་ནང་ལ་ཁོ་གཉིས་གཉིས་ཕྱུག་བདག་ཆེ་ཤོས་ཞུས་པ། གཉིས་མ་དེ་ཁོ་རང་གི་བུ་རྒྱགས་པ་ཞིག་མེད་པས། ག་རེ་ཅིག་ག་རེ་མིང་ཧ་མ་སོང་རེད་པ། བུ་རྒྱགས་པ་ཆང་ས་ཞེ་པོ་བརྒྱབ་སོང་ང་། ཆང་ས་གྲ་རྒྱས་པོ་ཞེ་པོ་བརྒྱབ་མ་ཟད་ཨ་ནི་ད་ལྟ་ཨ་རིའི་ནང་སྐད་གྲགས་ཆེན་པོ་གཞས་བཏང་མཁན་འདྲ་སྐད་བཏང་བྱས་སོང་ང་། གཞས་བཏང་མཁན་གཞས་གཅིག་གཉིས་བཏང་ཡ་ཁོ་རང་ཨ་རིའི་ཌོ་ལར་ས་ཡ་གཅིག་སྤྲད་ས་ད་དཔེ་ཕྱུག་པོ་ཞེ་པོ་རེད་པ། ད་སོ་སོའི་རྒྱལ་ཁབ་ལ་ཨ་ནི་ཁ་ལག་ཟ་ཡ་མེད་རྒྱུ་མི་འདྲ་མཐོང་གི་ཡོད་ས་མ་རེད་པ། ཡང་ཨ་ནི་ཕྱི་རྒྱལ་གྱི་མི་འདྲ་གཞས་གཅིག་བཏང་ཡ་ལ་དཔེ་དེ་ས་ཡ་གཅིག་སྤྲད་དགོས་རེད་ས་ག་འདྲ་མ་འདྲ་འོ་འདྲ་ཤག་འོ་འདི་སླེབས་ཤག་དེ་ནས་ད་ད་ལྟ་ཁོ་རང་གི་དམ་བཅའི་མཛད་སྒོ་དེ་ཚར་བའི་རྗེས་སུ་ཡིན་མིན་ན་ད་ལྟ་བའི་ཌེན་ཡོད་པ། བའི་ཌེན་ཇོ་བའི་ཌེན་དང་ཁོ་རང་གི་བཟའ་ཟླ་ཁོ་གཉིས་གཉིས་ཧེ་ལི་ཀོབ་ཊར་ལབ་མ་རེད། ཐད་འཕུར་གནམ་གྲུ་བཞུགས་བྱས་ཨ་ནི་སོ་སོའི་ལུང་པ་ཕར་ལོག་ཕྱིན་སོང་ཟེར་བ། དེ་ནས་ཡིན་ན་ཁྲོམ་ཁོང་ཡིན་པས་ན་ཕར་ཕོ་བྲང་དཀར་པོར་ཐད་བྱས་ཨ་ནི་ས་ཡིག་སྐྱོན་ནི་མང་པོ་ཞེ་པོ་ཞིག་འདུག་རེད་པ། ཨ་ནི་མཛད་སྒོ་ཚར་བའི་རྗེས་སུ་ཨ་ནི་ས་ཡིག་སྐྱོན་དེ་ཚར་བའི་རྗེས་སུ་ཡིན་ན་དུག་ལོག་བརྗེ་པོ་བརྒྱབ་བྱས་རེད་པ། དུག་ལོག་བརྗེ་པོ་བརྒྱབ་བྱས་ཨ་ནི་ཁོང་ཚོ་དབྱིན་ཇིའི་ལུགས་སྲོལ་རེད་བྱས་བྱས་ད་ལྟ་གཞས་འཁྲབ་ཡས་ཞིག་འདུག་ག་བུ་དང་བུ་མོ་མཉམ་དུ་བྱས་བྱས་བཟའ་ཚང་བཟའ་ཚང་། ཨ་ནི་ད་ལྟ་ཨ་རིའི་ཁྲོམ་དང་ཁོང་གི་ཕར་སི་ཊི་ལེ་ཌི་ལབ་མ་རེད་པས་བཟའ་ཟླ། འོ་འདི་བྱས་ཨ་ནི་དེ་ནང་བཞིན་གྱི་ད་ལྟ་སྲིད་འཛིན་གཞོན་པ་འདུག་ག་གཞོན་པ་དང་ཁོ་རང་གི་སྐྱེ་དམན་རྒྱ་གར་ཨ་ཅེ་ཞིག་འདུག་ག་ཡང་། ཁོ་གཉིས་གཉིས་ཁོང་ཚོ་ཚང་མ་ལོ་གཞས་འཁྲབ་སོང་བ། ཨ་ནི་གཞས་འཁྲབ་ཚར་བའི་རྗེས་སུ་ཡིན་མིན་ན་ཁོང་ཚོ་ད་ཞལ་ལག་མཆོད་སོང་ད་གསོལ་ཇ་མཆོད་སོང་ད་འདི་མཛད་སྒོ་ཞིག་འདུག་ག་འོ་འདི་རེད་ཤག་ཁོ་རང་ཚོ། ཨ་ནི་དེ་རིང་ད་གུས་མོས་ཨ་རིའི་སྲིད་འཛིན་གྱི་དམ་འབུལ་གྱི་མཛད་སྒོའི་བརྙན་ཐུང་འདི་བལྟས་པ་དང་པོ་ཡིན་ལ་ནི། དེ་རིང་ཡིན་མིན་ན་ཡང་ང་རང་ཡིན་མིན་ན་གོ་རྟོགས་གསར་པ་གསར་རྐྱང་ཅིག་ཤར་བ། ང་བཅས་ལྟ་མྱོང་མེད་ཅེས་མི་ཚེ་ནང་ཡིན་མིན་ཐེངས་དང་པོ་བལྟས་ཡིན་པ། ཨ་རི་ག་འདྲ་བྱུང་ན་བསམ་ཅིག་ལྟ་ག་བྱས་བརྙན་ཐུང་བཟོས་གསར་འགྱུར་བཟོས་དུས་ཙམ་པ་ཡིན་མིན་ན་ཡང་སོ་སོ་ལ་ཅིག་གོ་རྟོགས་སྤེལ་ཡས་ཀྱི་གོ་སྐབས་ཅིག་རེད་ཤག་ལ་ནི། དེ་ནང་བཞིན་གྱི་ཡང་དབྱིན་ཇི་དང་བོད་ཡིག་གཉིས་ཀ་ལོ་སྦྱང་ཡས་ཀྱི་གོ་སྐབས་ཅིག་རེད་འདུག་བ། བྱས་ཙང་འོ་འདྲ་ཤག་ཨ་ནི་ཁྱེད་རང་ཚོས་དེ་རིང་གི་བརྙན་ཐུང་དེ་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་གསར་འགྱུར་འདི་བརྒྱུད་བྱས་ཨ་ནི་སོ་སོ་ལ་ཡང་ཤེས་བྱ་གསར་པ་ཅིག་ཨ་ནི་ཤེས་ཐུབ་པའི་སྨོན་འདུན་ཡོད་དོ། ཨ་ནི་དེ་རིང་གི་ལེ་ཚན་དེ་མཇུག་བསྡུས། མཇུག་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་བཞུགས་གོ།